རྣམ་པ་ཚོ་སྐུ་ཁམས་བཟང་། ཨ་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་དཀར་ནག་གཉིས་ཀས་བོད་ཀྱི་ཡར་ཀླུང་གཙང་པོ་དང་ཆུ་བོའི་ཐོབ་ཐང་རྩོད་ཤུགས་ཆེ་རུ་འགྲོ་བཞིན་ཡོད་པའི་སྐོར་དང་། བོད་མཐོ་སྒང་ལ་ས་ཉིལ་བ་དང་ས་ཉིལ་རྒྱུ་ཇེ་མང་དུ་འགྲོ་བཞིན་ཡོད་པ་དེས་རང་བྱུང་ཁོར་ཡུག་ལ་གནོད་འཚེ་ཇི་ཙམ་འབྱུང་གི་ཡོད་མེད་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཕེབས་ཡོད། བསྟན་པ་རྒྱལ་མཚན་ལགས། ད་ཟླ་བ་འདིའི་འགོ་སྟོད་དེ་རྫ་སྟོད་ཤང་ང་རྦད་དེ་ས་ཉིལ་ནས་དེ་འདྲ་ཚབས་ཆེ་གི་གནས་ཚུལ་ཅིག་བྱུང་སོང་། དེའི་སྔོན་དེ་ཡང་མགོ་ལོག་རྭ་རྒྱ་དེ་འདྲ་རྦད་དེ་ས་ཉིལ་དེ་འདྲ་གནས་ཚུལ་ཚབས་ཆེན་པོ་ཅིག་བྱུང་སོང་། ད་ཁྱེད་རང་ཁོར་ཡུག་ཉམས་ཞིབ་པ་ཅིག་གི་ངོས་ནས་ས་ཉིལ་འདི་ཚོ་ཇེ་མང་དང་ཇེ་མང་འགྲོ་གི་འདི་རྒྱུ་རྐྱེན་དེ་ག་པར་ཐུག་ཡོད་རེད་བསམ་གི་འདུག། ཨ་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ད་དེ་རེད། ད་ལྟ་ཉེ་དུས་སྤྱི་ཟླ་8པའི་ཚེས་པ་30ལ་ཨ་མདོ་མགོ་ལོག་རྭ་རྒྱ་སྡེ་བ་གི་ཁུལ་ལ་ས་རུད་ད་ནི་རི་མར་ལུད་བྱས་རྡིབ་བྱས་ས་རུད་བྱུང་ཡང་ད་གཅིག་ད་ག་ནང་བཞིན་གྱི་ཉེ་དུས་སྤྱི་ཟླ་9པའི་ཚེས་པ་7རྫ་སྟོད་འབྲི་སྨད་ཀྱི་གྲོང་སྡེ་ལ་འདི་ད་ལྟ་ས་རུད་རྒྱུག་ཡག་གི་གནད་དོན་གཉིས་ཀ་ཐུག་ས་དེ་བོད་ཀྱི་ས་ཆ་དེ་ལ་དྲོད་ཆེར་ཆེར་དང་ཆར་པ་མང་རུ་མང་རུ་འགྲོ་དགོས་པའི་རྐྱེན་དེར་ཐུག་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ཅིག་ད་ལོ་གཅིག་པོ་ཡིན་ས་མ་རེད། སྤྱིར་བཏང་ད་ད་ལོ་ཅིག་ས་ཆ་ག་ས་ག་ཆར་པ་ཤུགས་ཆེན་པོ་བབས་རྗེས་ཅིག་ཁང་པ་ཞིག་འགྲོ་བ་རྩིག་གྱང་ལོག་འགྲོ་བ་དེ་འདྲ་ཡོང་གི་འདུག་ཟེར། བོད་ས་ག་འདྲ་དེ་འདྲ་ནས་ག་ས་ག་གནས་ཚུལ་དེ་འདྲ་ཐོན་གྱི་འདུག། ཡིན་ན་ད་ཁྱེད་རང་ཚོ་ཞིབ་འཇུག་སྙན་ཐོ་བལྟས་ཡོང་དུས་ན་ནིང་གཅིག་པོ་སྟོད་མངའ་རིས་དང་དེ་ནས་མཚོ་ལྷོ་ཁུལ་དེ་ནས་ཆུ་དམར་ལེབ་དང་དེ་འདྲ་རྦད་དེ་ཡང་འདི་འདྲ་ས་ཉིལ་བ་དང་ཆུ་ལོག་ཡོང་བ་འདི་འདྲ་བྱུང་ཤག་ཟེར་གི་འདུག། ད་འདི་ཚོ་སྔ་ལོ་དང་ད་ལོ་བསྡུར་ཡོང་ན་ཅིག་ཚབས་ཆེ་ཆུང་དེ་ལོ་རེ་བཞིན་ཚབས་ཆེ་རུ་འགྲོ་གི་འདུག། ཡང་ཅིག་མཚམས་མཚམས་དེ་འདྲ་ཡིན། མཚམས་མཚམས་དེ་འདྲ་མ་ཡིན་པ་དེ་འདྲ་ཡོང་གི་འདུག། འདི་ཅིག་ཉེན་ཚབས་དེ་ག་འདྲ་ར་ཅིག་ཆེ་བ་བཅོ་གི་འདུག། ལགས་རེད། རྡོ་རྗེ་ཚེ་བརྟན་ལགས། ད་ད་ལྟ་ཚབས་ཆེར་ཆེར་འགྲོ་ཡག་པ་དཔེ་གསལ་པོ་རེད་དེ་ཤག། དཔེར་ན་ན་ནིང་ལོ་ལ་སྤྱིར་བཏང་2016ནས་དཔེ་མི་སྲིད་ཀྱི་ད་བོད་ནང་ལོགས་ལ་འགྱུར་བ་ཅན་དེ་རང་བཞིན་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་བོད་མཐོ་སྒང་དེ་ལ་འགྱུར་བ་ཅན་རྩ་བ་ཉིད་ནས་མ་ཡོང་བའི་ས་ཆ་ཞིག་མ་རེད། འགྱུར་བ་ཅན་ཡོང་བསྡད་ས་ཞིག་རེད། ཡིན་ན་ཡང་2016ལོ་ལ་ཧ་ལས་པའི་འགྱུར་བ་ཅན་མང་པོ་ཞིག་འདུག། ཡོང་ཡ་དེ་དུས་ཚོད་སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་དགུ་པ་གསུམ་ཟླ་བ་བཞིའི་ནང་ཁུལ་ལ་ཡོང་བསྡད་པ་དེ་འདྲ་ཞིག་བྱུང་བསྡད་རེད། ད་ན་ནིང་ལོ་གི་འགྱུར་བ་ཅན་མང་ཆེ་བ་དེ་མདོ་སྨད་ཀྱི་ས་ཆར་བྱུང་བསྡད་ཡོད་པ་རེད། ད་ལོ་ལོ་གི་འགྱུར་བ་ཅན་མང་ཆེ་བ་དེ་ད་ལྟ་ཁམས་ཀྱི་ས་ཆར་བྱུང་བསྡད་ཡོད་པ་རེད། ཡིན་དུས་ན་ནིང་ལོ་དེ་འདྲའི་གི་འགྱུར་བ་ཅན་མང་པོ་ཞིག་བྱུང་བའི་སྐབས་སུ་ད་ང་ཚོ་ཉམས་ཞིབ་པ་ཞིག་ཡིན་པའི་ཡིན་ཙང་ཁོ་གནས་ཚུལ་བྱུང་བ་ཙམ་ལ་ལྟ་ཡོད་མ་རེད། གནས་ཚུལ་དེ་ག་རེ་བྱས་ནས་བྱུང་གི་འདུག། རྒྱུ་རྐྱེན་ག་པར་ཐུག་འདུག། གནས་ཚུལ་དེ་ལས་ད་དཀའ་ངལ་དེ་ལས་ཐར་ཡག་གི་ཐབས་ལམ་འདུག་ཡ་ལྟ་ཡོང་དུས་ད་ན་ནིང་ང་ཚོས་གི་ཉམས་ཞིབ་བྱས་ནས་ལྟ་ཡོང་དུས། 2016གི་འགྱུར་བ་ཅན་མང་པོ་བྱུང་བསྡད་ཡ་དེ་ཐེངས་དང་པོ་ལྟ་བུ་ཞིག་ད་མང་པོ་ཞིག་དུས་གཅིག་ལ་ཡོང་བ་ཐེངས་དང་པོ་ཡིན་དུས་ད་དེ་གི་མ་འོངས་པ་དེ་ལྟ་བུ་མང་པོ་ཡོང་ས་རེད་བསམ་པའི་སེམས་འཚབ་ཆེན་པོ་ཞིག་བྱུང་སོང་། དེ་བྱུང་བའི་དབང་གིས་སྐབས་དེ་དུས་ཀྱི་ད་ང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་རྩོམ་ཡིག་ཞིག་སྤེལ་ནས་ཨ་ནི་བོད་ནང་ལོགས་ལ་འགྱུར་བ་ཅན་མང་རུ་མང་རུ་འགྲོ་ཡ་དེ་ད་མ་འོངས་པ་རྒྱུན་ལྡན་འདྲ་བོ་ཞིག་ཆགས་ཀྱི་རེད་པས་ཟེར་ཡ་ཞིག་དྲི་བ་གི་ཐོག་ནས་རྩོམ་ཡིག་ཞིག་སྤེལ་ཡིན། དེ་དུས་ང་ཚོའི་ངོས་ནས་སེམས་ཁྲལ་ག་རེ་ཡོད་ལབ་ན། མ་འོངས་པ་བོད་ལ་ད་2016ལ་འདི་འདྲ་ཞིག་འགོ་བཙུགས་པ་ཡིན་ན་2017 18 19 ད་མུ་མཐུད་ནས་མང་པོ་ཞིག་ཡོང་གི་རེད་བསམ་པའི་དངངས་སྐྲག་བྱུང་བ་རེད། ད་དངངས་སྐྲག་བྱུང་བ་ནང་བཞིན་གྱི་2017ལ་དེ་ལས་ཚབས་ཆེ་རུ་བྱུང་ནས་དེ་ཆུ་ལོག་ན་ནིང་ལས་ད་ལོ་ཚབས་ཆེ་བ་དེ་འདྲ་གི་ས་ཆ་མ་འདྲ་བ་བཞི་ལ་དུས་ཚོད་གཅིག་ལ་ཨ་ནི་ཆུ་ལོག་ཆེན་པོ་བྱུང་བསྡད་པ་དེ་འདྲ་བྱུང་བསྡད་ཤག། དེ་བྱས་ཏེ་ཚབས་ཆེ་རུ་ཆེ་རུ་དང་མང་རུ་མང་རུ་འགྲོ་གི་ཡོད་པ་དཔེ་མི་སྲིད་མངོན་གསལ་དོད་པོ་རེད་ཤག། ད་ཅིག་འཛམ་གླིང་གི་ཚན་རིག་པ་གྲགས་ཅན་ཡིན་ན་རེད། རྒྱ་ནག་གི་ཚན་རིག་པ་ཡིན་ན་རེད། ཕྱོགས་གང་ས་ནས་ཁོ་རང་ཚོ་སྐད་ཆ་ག་རེ་ཟེར་གི་འདུག་ཟེར་ན། སྤྱིར་བཏང་འཛམ་གླིང་གི་གནམ་གཤིས་ཇེ་དྲོ་འགྲོ་གི་ཡོད་པ་དང་སའི་གོ་ལའི་ཚ་དྲོད་ཇེ་མཐོ་རུ་འགྲོ་གི་ཡོད་པ་དེ་འཛམ་གླིང་སྤྱི་ཡོངས་ཀྱི་དཀའ་ངལ་ཅིག་རེད་ཟེར་གི་འདུག། ཡིན་ན་ད་བོད་མཐོ་སྒང་ལྷག་པར་དུ་ད་འཛམ་གླིང་གི་རྩེ་སྣེ་གསུམ་པ་ཟེར་ཡ་འདི་ཅིག་གནམ་གཤིས་རྦད་དེ་འགྱུར་ལྡོག་འགྲོ་གི་ཡོད་པ་དེ་སྤྱི་ཡོངས་ཀྱི་དེ་ད་གཅིག། དེ་ནས་གཉིས་པ་དེ་བོད་མཐོ་སྒང་བའི་མི་གི་བྱེད་ལས་མང་པོ་ཅིག་སྤེལ་གི་ཡོད་པ་འདི་རྦད་དེ་ཐུག་བསྡད་ཤག་ཟེར་གི་འདུག། མི་ཡི་བྱེད་ལས་དེ་འཛུགས་སྐྲུན་ཟེར་གི་ཡོད་རེད། མི་ཡི་བྱེད་ལས་དེ་ཚོ་ག་རེ་ག་རེ་གོ་དགོས་གི་རེད། ལགས་རེད། ད་རྡོ་རྗེ་ཚེ་བརྟན་ལགས། སྤྱིར་བཏང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་དབྱེ་བ་མེད་པ་ཕྱོགས་རིས་མེད་པ་ས་ཆ་ཐམས་ཅད་གོ་ལ་ཧྲིལ་པོ་ལ་བྱུང་བསྡད་པའི་གནད་དོན་ཞིག་རེད། ཡིན་ན་ཡང་བོད་ནང་ལ་འགྱུར་བའི་རྐྱེན་དེ་ས་ཆ་གཞན་ལས་ཛ་དྲག་དང་དཀའ་ངལ་ཆེ་བ་ཆགས་བསྡད་རེད། རྒྱུ་མཚན་གཅིག་དེ་བོད་མཐོ་སྒང་ལ་ཚ་དྲོད་རྒྱས་ཡ་དེ་འཛམ་གླིང་སྤྱི་ཡོངས་ལས་ལྡབ་གཉིས་ཚ་དྲོད་ཆེ་བ་ཡོད་རེད། དེ་ད་ང་ཚོ་བོད་ལ་བསྡད་མཁན་ཚོས་གསལ་པོ་ཤེས་བསྡད་ཡ་ཞིག་རེད། སྤྱིར་བཏང་ས་མཐོ་བོ་དང་ལྷགས་པ་གྲང་མོ་ཡོད་ས་ཞིག་ཡིན་ན་ཡང་ཉི་མའི་དྲོད་དེ་ཧ་ལས་ཀྱི་ཚ་བོ་ཡིན་དུས་གནམ་གཤིས་དེ་ཚ་དྲོད་དེ་ས་ཆ་གཞན་ལས་ལྡབ་ཀྱི་ཆེ་བ་ཡོང་གི་ཡོང་བསྡད་ཀྱི། དེའི་དབང་གིས་ ཨ་ནི་གངས་ཞུ་ཡག་དང་གཏན་འཇགས་འཁྱམས་རི་ཞུ་ཡག་དཀའ་ངལ་མང་པོ་ཞིག་འཕྲད་དེ་ད་དེ་སྤྱིར་བཏང་འགྱུར་བའི་རྐྱེན་རེད། ཡིན་ནའི་ད་ད་ལྟ་ཁྱེད་རང་གིས་དྲི་བ་བཏང་ཡ་དེ། མི་གི་ཞལ་ཆད་མང་རུ་འགྲོ་གི་དེ་ཟེར་ཡ་དེ་ག་འདྲས་རེད་ཟེར་དུས། སྤྱིར་བཏང་ནས་མི་གི་འཚོ་བ་ཆགས་པ་ཙམ་ཞིག་གིས་ཁོར་ཡུག་ལ་རང་བཞིན་གྱི་དོ་ཕོག་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་འདས་པའི་ལོ་སྟོང་ཕྲག་རིང་ལ་བོད་མཐོ་སྒང་ལ་བོད་མི་ཚོ་གནས་བསྡད་པ་དེ་གིས་ཨ་ནི་ས་ཆ་དེ་གི་གནས་བབ་ལ་བསྟུན་ནས་ཨ་ནི་འཚོ་བ་སྐྱེལ་བསྡད་པ་ཡིན་ཙང་བོད་མཐོ་སྒང་དེ་ས་ཆ་འཕྲོ་བརླག་འགྲོ་བདེ་པོ་ཞིག་ཡིན་ན་ཡང་ཨ་ནི་བོད་མི་ཚོ་མུ་མཐུད་ནས་གནས་ཐུབ་པ་གནས་པ་ཙམ་མ་ཟད་ཕུན་སུམ་ཚོགས་པའི་ངོས་ནས་གནས་ཐུབ་པ་དེ་ང་རང་ཚོ་བོད་མི་ཚོ་འདས་པའི་ལོ་རྒྱུས་ཐོག་ལ་ཨ་ནི་ཁོར་ཡུག་གནས་སྟངས་ཡག་པོ་ཤེས་པའི་དོན་དེ་བྱུང་བསྡད་ད། ཨ་ནི་1950ལོ་ནས་བཟུང་སྟེ་རྒྱ་ནག་གི་དབང་སྒྱུར་བྱས་པའི་རྗེས་ནས་ཨ་ནི་འཛུགས་སྐྲུན་ཤུགས་ཆེ་རུ་འགྲོ་ཡ་དང་མི་གི་ཞལ་ཆད་མང་རུ་འགྲོ་ཡ་དང་མི་འབོར་ཆེ་རུ་འགྲོ་ཡ་དང་ཨ་ནི་གྲོང་ཁྱེར་འཛུགས་སྐྲུན་བྱེད་ཡ་དང་ལྕགས་ལམ་བཟོ་ཡ་དང་ད་དེ་འདྲ་མང་པོ་ཞིག་ཨ་ནི་གཏེར་ཁ་སྔོག་འདོན་དང་ཆུ་རགས་རྒྱག་མང་པོ་ཞིག་བསྐྱོན་པས། གནམ་གཤིས་སྤྱིར་བཏང་འགྱུར་བའི་རྐྱེན་ཐོག་ནས་ཉེན་ཁ་ཡོང་ཡ་ཡོད་པ་དེ་ཚབས་ཆེ་རུ་དང་ལྡབ་ནི་ཉེན་ཁ་ཆེ་རུ་དང་མང་རུ་བཏང་ཡ་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་བསྡད་ཀྱི་ཡོད་རེད། ད་དེ་ནས་ཚན་རིག་པ་མང་པོ་ཅིག་གིས་སྐད་ཆ་བཤད་ཡ་དེ་རྦད་དེ་བོད་མཐོ་སྒང་ལོ་སྟོང་ཕྲག་ནས་སྟོང་ཕྲག་རིང་རྦད་དེ་ད་Permafrost ཟེར་དེ་ཆགས་བསྡད་ཡོད་རེད། དེ་ཞུ་འགྲོ་གི་འདུག་ཟེར་གི་འདུག་ཁྱེད་རང་ཚོ་གི་ཉམས་ཞིབ་ནང་ད་ག་རང་འཁོད་ཡོང་གི་འདུག Permafrost ཟེར་དེ་ག་རེ་ཟེར་གི་ཡོད་རེད། དེ་རྦད་དེ་ཞུ་ར་ཡིན་ན་ཉེན་ཁ་ག་རེ་ཡོད་རེད། ལགས་སོ་ལགས་སོ། དེ་ལ་ད་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་དེ། དྲི་བ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་དེ། དཔེར་ན་ང་ཚོ་ད་ཉམས་ཞིབ་པ་ཡིན་དུས་དཀའ་ངལ་དེ་སེལ་ཡ་ལ་ད་གནད་དོན་དེ་བོད་མི་ཚོ་ཤེས་དགོས་ཀྱི་ཡོད་ར། གནད་དོན་དེ་མ་ཤེས་པ་ཡིན་ན་གནད་དོན་དཀའ་ངལ་དེ་ལ་ཐར་ཡ་ལ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཆགས་བསྡད། དེ་ཡིན་དུས་ད་གཏན་འཇགས་འཁྱགས་རོམ་ཟེར་ཡ་དེ་ང་ཚོ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ང་ཚོས་ག་རེ་ཤེས་ཀྱི་ལབ་ན་བོད་མཐོ་སྒང་དེ་ལ་ས་ཆ་གཞན་དང་མ་འདྲ་བ་ཆར་པ་དཀོན་པོ་ཡིན་པ། ཉི་མའི་དྲོད་ཚ་བོ་ཡིན་པ། ས་མཐོ་པོ་ཡིན་པ། ལྷགས་པ་གྲང་མོ་ཡིན་པ། དེ་འདྲའི་གི་ས་ཆ་ཆགས་བསྡད་རེད། ཡིན་ན་ཡང་དབྱར་ཁ་ཟླ་བ་གསུམ་ལ་རྩྭ་ཐང་ལ་སྔོ་ལྡིང་བྱས་ནས་མེ་ཏོག་ཤར་ཡ་དང་། ད་བོད་མཐོ་སྒང་དེ་དབྱར་ཁ་ཟླ་གསུམ་ལ་བོད་མཐོ་སྒང་དེ་མེ་ཏོག་ལྡུམ་ར་ནང་བཞིན་ཆགས་བསྡད་ཡ་དེ། ཆར་པ་མེད་ན་ཡང་ཨ་ནི་རྩྭ་ཐང་འོག་ལ་ཆར་པ་ཆགས་བསྡད་ཡ་དེ། དེ་ཞུ་ཡོང་བའི་སྐབས་སུ་ལ་ཨ་ནི་རྩྭ་ལ་སྔོ་ལྗང་བྱེད་ཡ་དེ་ཕན་ཐོགས་ཡ། ད་གཏན་འཇགས་འཁྱགས་རོམ་ལབ་ཡ་དེ་ཡིན་ཡ་དེ་རེད། དགུན་ཁ་ལ་ཆར་པ་ད་གངས་བརྒྱབ་ཡ་དང་ཨ་ནི་དབྱར་ཁ་ཆར་པ་བརྒྱབ་ཡ་དེ་ཚོ་ཚང་མ་ཆུ་དེ་ཚོ་ཚང་མ་མར་ཐིམ་གྱི་ས་འོག་ལ་འགྲོ་བཞག་པ་དེ་ཨ་ནི་ས་འོག་ལ་དེ་ཆར་པ་ཆགས་དེ་དར་ཆགས་དེ་རེད་བ། དེ་ཚང་ཁི་ཟེར་བ་རེད་བ། དེ་དར་ཆགས་བསྡད་པ་དེ་ཨ་ནི་བོད་མཐོ་སྒང་ལ་དབྱར་ཁ་ཟླ་བ་གསུམ་ག་ས་ཕྲན་བུ་ཞུ་ཡོང་གི་རེད། དེ་ཞུ་བའི་དབང་གིས་ཨ་ནི་བོད་ཀྱི་ས་ཆ་ག་ས་གང་ཡིན་ལ་ཆུ་མིག་དེ་ཡང་ད་ཨ་ནི་སྤང་ལ་མེ་ཏོག་སྐྱེ་ཡ་ད་ཞིང་ཁ་ལ་ཨ་ནི་འབྲུ་རིགས་སྐྱེ་ཡ་དེ་དེ་དུས་སུ་བྱས་ནས་ཡོང་བསྡད་ཀྱི་རེད། ཨ་ནི་བོད་ས་ཆུ་བོ་ཆུ་བོ་མང་པོ་ཡོད་དེ་ཡ་དེ་ཨ་ནི་གཏན་འཇགས་འཁྱགས་རོམ་ཞུ་ནས་ཡོང་བསྡད་ཀྱི་རེད། དེ་འདས་པའི་ལོ་རྒྱུས་ཐོག་ནས་རེད། ཡིན་ན་ཡང་ད་ཉེ་བའི་ལོ་གྲངས་ནང་ལ་དཀའ་ངལ་ག་རེ་བྱུང་གི་ལབ་ན། བོད་མཐོ་སྒང་གི་དབྱར་ཁ་ཟླ་བ་གསུམ་ཚ་དྲོད་དེ་ཧ་ལས་ཆེན་པོ་ཡིན་པ་དང་དགུན་ཁ་ཟླ་བ་གསུམ་དེ་ད་ག་ཚོད་གྲང་མོ་མེད་པ། དེ་ཡིན་དུས་ཟླ་བ་12གང་ཙམ་ལ་དྲོད་ཡོད་པའི་དབང་གིས་གཏན་འཇགས་འཁྱགས་རོམ་གྱི་ཞུ་ཡག་གི་ཚད་འདྲ་བོ་དེ་ཕྱི་ནས་སྔར་ནང་བཞིན་མ་ཡིན་པ། ཟླ་བ་12གང་ཙམ་ལ་ཞུ་བསྡད་ཀྱི་དེ་ཞུ་བའི་དབང་གིས། རྩྭ་ཐང་འོག་ལ་ཡོད་པའི་གི་ཆར་པ་ཆར་ཞུ་ནས་ཨ་ནི་རྩྭ་ཐང་འོག་ལ་ཆུ་ཆགས་འགྲོ་གི་རེད། ད་རྣམ་པ་ཚོ་ང་ཚོ་བོད་ལ་འགྲོ་མྱོང་མཁན་ཞིག་ཡིན་ན། དབྱར་ཁ་ཟླ་བ་གསུམ་གྱི་སྐབས་སུ་ལ་རྩྭ་ཐང་འོག་ལ་ནགས་ཟེར་བ་ར། ང་ཚོ་ནགས་འདམ་ད་འདམ་ར་འདམ་ར་ཟེར་ན་འགྲིག་རེད་བ། དེ་ག་རེ་ཡོད་རེད་ཟེར་ན། སྤང་ཁ་ཤས་ལིང་ལིང་བྱེད་བསྡད་ཀྱི་རེད་བ། དེ་ག་རེ་ཟེར་ན་སྤང་འོག་ལ་ཆུ་ཡོད་པ་དེ་ཆར་པ་ཞུ་ནས་ཆུ་ཆགས་བསྡད་ཀྱི་ཡོད་རེད། དེ་དབྱར་ཁ་ཞུ་ན་ཡང་དགུན་ཁ་ཁོ་རང་འཇགས་ཕར་ཆག་འགྲོ་བསྡད་ཀྱི་ཏག་ཏག་སྐོར་ར་བརྒྱབ་བསྡད་ཀྱི། ད་ཉེ་བའི་ལོ་གྲངས་ནང་ལོགས་ལ་དེ་སྐོར་ར་བརྒྱབ་ཐུབ་ཀྱི་ཡོད་མ་རེད། གང་ཞུ་བ་དེ་ཞུ་བྱས་མུ་མཐུད་ནས་ཞུ་འགྲོ་གི། དེ་ཕར་ཆག་མ་ཐུབ་པའི་ད་ཡང་བསྐྱར་ཆག་མ་ཐུབ་པའི་དབང་གིས་སྤང་འོག་ལ་ཆུ་མང་རུ་ཕྱིན། ཆུ་མང་རུ་ཕྱིན་པའི་དབང་གིས་ཨ་ནི་ས་ཆ་ག་ས་ག་ལ་ཆུ་ཤོར་བ་དང་ས་སོབ་སོབ་ཆགས་པ། ས་སོབ་སོབ་ཆགས་པའི་དབང་གིས་ཨ་ནི་ད་ལྟ་ཁ་ཚིག་རྫ་སྟོད་དང་ཨ་ནི་མགོ་ལོག་གཉིས་ལ་ས་རུད་བྱུང་ཡ་དེ་རྒྱུ་རྐྱེན་གཙོ་བོ་དེ་ཆུ། འཁྱགས་རོམ་གཏན་འཇགས་འཁྱགས་རོམ་དེ་ད་ལྟ་དར་ས་འོག་ལ་དར་ཆགས་པ་དེ་ཞུ་བྱས་ས་སོབ་སོབ་ཆགས། ས་འདམ་བག་ཆགས་དེ་མར་ལུད་ཡོང་གི་རེད། ད་རྡོ་རྗེ་ཚེ་བརྟན་ལགས་ང་ཚོ་བོད་ཀྱི་ད་ལྟའི་གནས་སྟངས་ནི་ཅིག་ག་རེ་བྱུང་ན་ང་ཚོ་དུས་བལྟས་ཡོང་བའི་སྐབས་སུ་ལ། དབྱར་ཁ་ཟླ་བ་གསུམ་ལ་སྔར་དང་མ་འདྲ་བའི་གི་རྩྭ་དེ་ཚོ་དཔེ་མི་སྲིད་རིང་པོ་སྐྱེ་ཡག་འདུག་རྩྭ་དཔེ་མི་སྲིད་མེ་ཏོག་སྣ་མིན་སྣ་ཚོགས་ཧ་ལས་སྔར་ལས་ལྷག་པ་སྐྱེ་བསྡད་ཡག་ཅིག་མཐོང་གི་འདུག་ང་ཚོས་ད་ཉམས་ཞིབ་བྱས་ནས་པར་ཚོ་ཚོ་བལྟ་ཡོང་བའི་སྐབས་སུ་དེ་ག་རེ་སྟོན་གྱི་རེད་ལབ་ན། རྩྭ་ཐང་ག་ས་གང་ཡིན་གྱི་ཆར་པ་ཚོ་ཤུགས་ཆེན་པོ་ཞིག་ཞུ་གི་ཡོད་པ་དེ་ཞུ་བའི་དབང་གིས་ས་འོག་ལ་བཅུད་དེ་ད་ལྟའི་ལོ་གྲངས་ནང་བཅུད་དེ་ཆེ་རུ་འགྲོ་གི་ཡོད་པ་དེ་གསལ་བོ་རེད། དེ་ཡིན་དུས་ད་ཉེ་བའི་ལོ་ཁ་ཤས་ཤིག་རིང་ལ་རྩྭ་ཐང་འོག་ལ་ཆར་པ་ཆུ་ཆར་པ་མང་རུ་མང་རུ་འགྲོ་ཡ་དང་ས་རུད་རྒྱག་ཡ་མང་རུ་མང་རུ་འགྲོ་ཡ་དེ་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་ད་དེ་ནས་གནས་ཚུལ་གཞན་པ་ཅིག་ག་རེ་འདུག་ཟེར་ན། ཁྱེད་རང་ཚོའི་ཉམས་ཞིབ་ཅིག་གི་ནང་ད་བོད་ཀྱི་ས་ཆ་ཁག་རྦད་དེ་ཅིག་བྱེ་ཐང་འགྱུར་ཡ་དེ་འདྲ་རྦད་དེ་མང་རེ་མང་རེ་འགྲོ་གི་འདུག་དེ་ནས་ད་ ད་ཅིག་ས་ཉིལ་ཡོང་ཡ་དེ་ར་མང་རེ་མང་རེ་འགྲོ་གི་འདུག་ཚང་མ་གཏེར་ཁ་བརྐོ་སྔོག་ཡ་འདི་དཔེ་དེ་ནི་འབྲེལ་བ་ཆེན་པོ་ཅིག་འདུག་དཔེར་ན་ཆ་བཞག་ན་2009ལོ་གཅིག་པོ་ཆུ་དམར་ལེབ་ཟེར་ཡ་ས་ཆ་དེ་གཅིག་པོ་ན་ཅིག་རི་སྒང་ན་རྒྱ་ནག་གི་གཏེར་ཁ་བརྐོ་མཁན་མི་ཁྲི་7 ནས་ཅིག་ད་ཁྲི་8དེ་འདྲ་དཔེ་དེ་འདུག་ཟེར་བའི་ཕྱི་རྒྱལ་གྱི་ལྟ་སྐོར་འགྲོ་མཁན་དེ་འདྲ་གི་དཔེ་དེ་ཐོ་རྒྱབ་ཀྱི་ཁྱེད་ཚོ་སྙན་ཐོ་ནང་བཀོད་འདུག་ཅིག་གཏེར་ཁ་སྔོག་ཡ་ར་འདི་ཚོ་གི་དཔེ་དེ་ས་གི་པགས་པ་བཤུ་ཡ་ད་འོག་ནས་དཔེ་དེ་འཁྱག་པ་བཤུ་ཡ་འདི་ཚོ་དཔེ་དེ་ས་ཉིལ་ཡ་ད་བྱེ་ཐང་འགྱུར་ཡ་འདི་འབྲེལ་བ་ཤུགས་ཆེ་ལོས་ཡོད་རེད། རྡོ་རྗེ་ཚེ་བརྟན་ལགས། ད་གཏེར་ཁ་སྔོག་འདོན་གྱི་ཨ་ནི་བྱེ་ཐང་འགྱུར་ཡ་ལ་འབྲེལ་བ་ཏན་ཏན་ཡོད་རེད། ཡིན་ན་ཡང་རྩྭ་ཐང་བྱེ་ཐང་འགྱུར་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ད་ང་ཚོས་ཤེས་དགོས་ཡ་ཅིག་ལ་གནམ་གཤིས་འགྱུར་ལྡོག་རང་རེད། དེ་ཡིན་པའི་དབང་གིས་ད་ལོ་ཁ་ཤས་ཀྱི་རིང་ལ་ངས་གཏམ་བཤད་ག་བ་བྱས་ན་ད་འདི་འདྲའི་བཅར་འདྲི་ག་བ་བྱུང་ན་ནི། བོད་ལ་རྩྭ་ཐང་བྱེ་ཐང་འགྱུར་ཡ་དེ་དཀའ་ངལ་ཆེ་ཤོས་ཡིན་པ་དང་ཛ་དྲག་ཤོས་ཡིན་པ་དང་དེ་ལ་ང་ད་ཉམས་ཞིབ་པའི་ཐོག་ནས་སེམས་ཁྲལ་ཆེ་ཤོས་ཤིག་འདུག་ཟེར་ཡ་དེ་ཡིན། དཔེར་ན་བོད་ཀྱི་ས་གི་ད་སྟོད་མངའ་རིས་སྐོར་གསུམ་ལྟ་བུ་ཡིན་ན་ཨ་ནི་ས་ཆ་མང་པོ་ཞིག་བྱེ་ཐང་འགྱུར་ཟིན་པ་རེད། འདས་པའི་ལོ་རྒྱུས་ཐོག་ནས། ད་མདོ་སྨད་ཀྱི་ས་ཆ་མང་པོ་ཞིག་ལ་རྩྭ་ཐང་བྱེ་ཐང་འགྱུར་ཡག་ཤུགས་ཆེན་པོ་རེད། ད་འདིའི་ཐོག་ནས། ཨ་ནི་ཁམས་ཡུལ་ཤུལ་གྱི་ས་ཁུལ་ལྟ་བུ་ཡིན་ན་ཡང་ད་ག་ནང་བཞིན་གྱི་རྩྭ་ཐང་བྱེ་ཐང་འགྱུར་ཡག་ཤུགས་ཆེན་པོ་རེད། ད་རྩྭ་ཐང་བྱེ་ཐང་མ་འགྱུར་ཡག་དཀའ་ངལ་མེད་ས་ས་ཆ་ད་མདོ་སྨད་རྔ་བ་ཁུལ་ལྟ་བུ་རེད། ཨ་ནི་ཁམས་དཀར་མཛེས་ཁུལ་ཤོག་ས་ཤོག་རེད། ད་ལྟ་ཀོང་པོ་ལ་ད་དཀའ་ངལ་དེ་ཡོད་མ་རེད། དེ་ཡིན་དུས་བོད་ཀྱི་ས་ཆ་རྒྱ་ཆེན་པོ་ཞིག་ལ་རིམ་པས་བྱེ་ཐང་འགྱུར་འགྲོ་ཡག་གི་ཧ་ལས་པའི་ཉེན་ཁ་ཆེན་པོ་རེད། ད་ད་ལྟ་གཏན་འཇགས་འཁྱགས་རོམ་ཞུ་བསྡད་ཡ་དེ་རྩྭ་ཐང་བྱེ་ཐང་འགྱུར་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ཆགས་བསྡད་ཀྱི་རེད། རྩྭ་ཐང་འོག་ལ་འཁྱགས་པ་དེ་མེད་པ་ཡིན་ན་ཨ་ནི་རིམ་པས་དང་པོ་ཐོག་མ་ག་རེ་ཆགས་ལ་རྩྭ་ཐང་དེ་རྩྭ་ཐང་འོག་ལ་ཆུ་མང་པོ་ཆགས་ནས་འདམ་བག་ཆགས་ཡ་དང་ནགས་ཆགས་ཡ་ཟེར་གྱི། ནགས་དེ་ག་ལེ་ག་ལེ་ཆུ་རྫོགས་སོང་བ་ཡིན་ན་ནགས་སྐམ་བྱས་སྤང་དེ་མར་རྡིབ་བྱས་སྤང་དེ་ཐལ་ལ་ཆགས་འགྲོ་ཡ། ཐལ་ལ་ཆགས་ནས་རིམ་པས་ཨ་ནི་རླུང་གིས་འཁྱེར་བྱས་བྱེ་ཐང་འགྱུར་འགྲོ་ཡ་དེ་དཔེ་མི་སྲིད་ཀྱི་ཨ་མདོ་མགོ་ལོག་དང་ཨ་ནི་ཁམས་ཡུལ་ཤུལ་ས་ཁུལ་དེ་ལ་དཔེ་མི་སྲིད་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ཡ་དང་ཨ་ནི་ཤོག་གུ་མེ་ཡིས་ཟ་བ་ནང་བཞིན་གྱི་བོད་ཀྱི་རྩྭ་ཐང་མང་པོ་ཞིག་བྱེ་ཐང་འགྱུར་འགྲོ་ཡ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། ད་གཏེར་ཁ་སྔོག་འདོན་དེ་ཤུགས་རྐྱེན་ཆེ་རུ་བཏང་གི་རེད། ད་རྩྭ་ཐང་དེ་འདྲས་ཀྱི་ཐོག་མ་ནས་རྩྭ་ཐང་ལ་བྱེ་ཐང་འགྱུར་འགྲོ་ཡ་དཀའ་ངལ་ཡོད་བསྡད་ས་ཞིག་ལ་ཨ་ནི་གཏེར་ཁ་སྔོག་ཡོང་པའི་སྐབས་སུ་ལ་ཨ་ནི་ས་ཆ་མང་པོ་ཞིག་ཁ་སྔོག་བཞག་གཏན་འཇགས་འཁྱགས་རོམ་ས་སྤང་གི་འོག་ལ་ཡོད་པའི་གཏན་འཇགས་འཁྱགས་རོམ་དེ་ཞུ་ཡ་ལ་མགྱོགས་རུ་འགྲོ་ཡ་དེ་འདྲའི་དབང་གིས་ཨ་ནི་རྩྭ་ཐང་བྱེ་ཐང་འགྱུར་ཡ་དེ་ཤུགས་ཆེ་རུ་འགྲོ་ཡ་དེ་མགྱོགས་རུ་འགྲོ་ཡ་ལ་ཏན་ཏན་ཤུགས་རྐྱེན་ཐེབས་བསྡད་ཀྱི་ཡོད་རེད། ད་ཡིན་ན་ད་ང་ཚོ་དགའ་དགོས་པ་གཅིག་ག་རེ་འདུག་ལབ་ན། ད་ཉེ་བའི་གི་རྒྱ་ནག་བོད་ཀྱི་ས་ཁུལ་གྱི་གནས་སྟངས་ཤིག་བལྟས་པ་ཡིན་ན། ད་ལྟ་ད་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་ཡོད་པའི་ད་བོད་རང་སྐྱོང་ལྗོངས་ཟེར་ཡ་ལྟ་བུ་ཡིན་ན་དེའི་ནང་ལོགས་ལ་གཏེར་ཁ་སྔོག་འདོན་གང་ཡོད་པ་དེ་མ་གཏོགས་པའི་མང་རུ་འགྲོ་ས་མ་རེད་བསམ་བསམ་གི་དེ་འདྲ་ཞིག་འདུག་གང་ཡིན་ཟེར་ན། བློ་བཟང་རྒྱལ་མཚན་གྱིས་དབང་སྒྱུར་བྱེད་པའི་སྐབས་སུ་ལ་བློ་བཟང་རྒྱལ་མཚན་ཁོ་རང་བཤད་ཡ་བྱས་ན་གཏེར་ཁ་སྔོག་འདོན་གྱི་འདི་ཆོག་མཆན་གསར་པ་ཕྱིན་ནས་སྤྲད་མེད་ཟེར་ཡ་ཅིག་བྱུང་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་སི་ཁྲོན་འོག་ལ་ཡོད་པའི་གི་དབང་སྒྱུར་འོག་ལ་ཡོད་པའི་གི་ཨ་ནི་རྔ་བ་བོད་རིགས་རང་སྐྱོང་ཁུལ་དང་ཨ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གཉིས་ཀ་ལ་ཡང་ཨ་ནི་ཡུལ་སྐོར་སྤྲོ་འཆམ་མང་རུ་བཏང་ཡ་དུ་མ་གཏོགས་པའི་གཏེར་ཁ་སྔོག་འདོན་དེ་ངས་གཞི་ཆེན་ད་ད་ལྟ་བོད་ཀྱི་ད་ཨ་མདོ་མདོ་སྨད་ཀྱི་ས་ཆ་མང་པོ་ཞིག་རྒྱ་ནག་སོང་གི་ཕྱི་རྒྱལ་ཁོངས་ཡོད་པའི་གི་ད་ད་ལྟ་དེ་ལ་གཏེར་ཁ་སྔོག་འདོན་དེ་སྔ་ནས་མང་པོ་རེད་ལ། ད་ལྟ་ཡང་ཡོད་བསྡད་པ་ཞིག་ཡིན་ན་ཡང་ད་དེ་མང་རུ་འགྲོ་སྲིད་འགྲོ་མི་འགྲོ་ཟེར་ཡ་དེ་བཤད་ཐུབ་ཡ་མི་འདུག་དེ་ཡིན་ན་ཡང་ཕར་སྟེང་ལ་གཏེར་ཁ་སྔོག་འདོན་དེ་བསྡད་བསྡད་ས་རེད་བསམ། ཡིན་ན་ག་ལེ་ག་ལེ་ཉུང་རུ་འགྲོ་ཡ་ཡིན་པ་གསལ་བོ་འདྲ་བོ་ཞིག་ཆགས་འདུག་དེ་ཡང་དགའ་འོས་པ་ཞིག་རེད་ཤག་ད་ཅིག་ཆུ་ལོག་ཡོང་བ་དང་དེ་ནས་ས་ཉིལ་བ་དེ་ནས་རྦད་དེ་ཅིག་ད་ཆུ་ར་དེ་ཚོ་རྦད་འཁྱགས་རོམ་ཞུ་འགྲོ་ཡ་འདི་འདྲ་ཡོང་གི་ཡོད་པ་གང་ཞིག་ལ་ཡང་བོད་ཀྱི་ས་ཆ་དེ་ས་ཆ་ཁག་ཅིག་ཐན་པ་ཡོང་ཡ་དེ་ར་རྦད་དེ་ཡང་ལོ་ཁ་ཤས་ཅིག་གོང་ནས་ཤུགས་ཆེ་རུ་འགྲོ་གི་ཡོད་ས་རེད་བ། དེ་རེད་ཤག་དེ་རེད་ཤག་དེ་དཀའ་ངལ་ཆེན་པོ་ཆེ་ཤོས་ཅིག་ད་གནམ་གཤིས་འགྱུར་ལྡོག་ལབ་ཡ་དེ་དཔེ་མི་སྲིད་ཁྱད་མཚར་པོ་རེད། ཕྱོགས་གཅིག་ནས་ཆར་པ་མང་རུ་འགྲོ་ཚ་དྲོད་ཆེ་རུ་འགྲོ་གི་རེད། ཕྱོགས་གཅིག་ནས་གནམ་གཤིས་གྲང་རུ་འགྲོ་ཡ་དང་ཡང་ཐན་པ་ཆགས་ཡ་དེ་འདྲ་ཡོང་གི་རེད། ན་ནིང་ལྟ་བུ་ཡིན་ན་ཨ་ནི་རྫ་སྟོད་དུ་ཆུ་དམར་ལེབ་དེ་འདྲས་ལ་ཐན་པ་ཆགས་བྱས་ཨ་ནི་ས་ཆ་དུ་བ་ལ་ཆུ་མེད་པའི་ཆུ་སྐམ་སོང་ཡ་དེ་འདྲ་དཀའ་ངལ་ཆགས་དེ་ཡིན་ན་དངོས་གནས་བྱས་ན་རྫ་སྟོད་དུ་ཆུ་དམར་ལེབ་དེ་ཚོ་ཡིན་ན་ཆུ་བོ་ཚང་མའི་མགོ་ལྟ་བུ་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲས་ལ་དེ་འདྲས་ཡོང་གི་ཡོད་དེ་འདི་དེ་མ་ཚད་ད་མངའ་རིས་ཕྱོགས་དུ་དུ་བ་ལ་ནི་ཡང་ཐན་པ་ཆགས་ཡ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོད་དེ། དེ་ག་རེ་བྱས་ནས་སྐྱོན་བྱུང་ནས་ཡོང་གི་རེད་ཟེར་ན། ཚ་དྲོད་ཆེར་ཆེར་འགྲོ་ཡོང་བའི་སྐབས་སུ་ལ་ཨ་ནི་གནམ་གཤིས་ཕྱོགས་གཅིག་ལ་ཚ་དྲོད་ཆེར་འགྲོ་ཡ་དང་ཕྱོགས་གཅིག་ལ་ཡང་ཆུང་འགྲོ་ཡ། ཕྱོགས་གཅིག་ལ་ཆར་པ་མང་འགྲོ་ཡ་དང་ཕྱོགས་གཅིག་ལ་ཆར་པ་ཕྱི་ནས་མ་རྒྱག་པའི་དཀའ་ངལ་དེ་འདྲས་ས་ཆ་ག་ས་ག་ནས་ཡོང་གི་རེད། བོད་ལ་དེ་དེ་བཞིན་ཡོང་བསྡད་ཀྱི་འདུག་ད་ད་ལྟ་དཔེར་ན་ད་ལོ་ལྟ་བུ་ཡིན་ན་ཡང་དམིགས་བསལ་ཉེན་ཁ་ཚ་བོ་གཅིག་ལ་འདམ་གཞུང་ལ། ཁ་སང་དེ་ཞིག་བྱུང་ས་ད་དབྱིན་སྐད་ཐོག་ལ་ཞུས་ན་ཊོར་ན་ཌོ་ཟེར་གི་རེད་བ། ད་དེ་དཔེ་མི་སྲིད་སྟབས་ལེགས་པ་ཞིག་ད་ལོ་རླུང་འཚུབ་དེ། ད་ང་རླུང་འཚུབ་ད་ང་ཚོ་བོད་པའི་གི་ཚིག་ནང་ལ་རླུང་འཚུབ་དགུ་འགྱུར་ཟེར་ཡ་དེ་འདྲའི་གི་ཚིག་དེ་འདྲའི་གསར་པ་དེ་འདྲ་འདུག་བ། དེ་ཡིན་དུས་དཔེ་མི་སྲིད་ཉེན་ཁ་ཚ་བོ་རེད། སྟབས་ལེགས་པ་ཞིག་ལ་ད་རེས་ཀྱི་ རླུང་འཚུབ་དེ་གི་རྔ་མ་འདྲ་བོ་དེ་མར་ས་ལ་ཐུག་ཡོད་མ་རེད་བ། དེ་མ་ཐུག་པའི་དབང་གིས་བཀའ་དྲིན་ད་ཉེན་ཁ་ཆེན་པོ་བྱུང་ཡོད་མ་རེད། གལ་སྲིད་རླུང་འཚུབ་དེ་གི་མཇུག་མ་ས་ལ་ཐུག་པ་ཡིན་ན། ཨ་ནི་དེའི་གཡས་གཡོན་གྱི་ཁང་པ་མང་པོ་ཞིག་རླུང་འཚུབ་བར་འཁྱེར་འགྲོ་ཡ་དང་གཏོར་ཡོང་ཡ་དང་། ད་ལྟ་ཨ་རི་ལ་བྱུང་བསྡད་པ་ནང་བཞིན་གྱི་ང་ཚོ་ས་ལ་དེ་འདྲའི་བྱུང་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་སྔས་མ་ཡིན་ན་བོད་ལ་དེ་འདྲའི་གི་ཐེ་ཚོམ་བྱུང་གི་ཡོད་རེད། ཡིན་མ་གཏོགས་འདི་འདྲའི་གི་སྤྲིན་འཚུབ་འདི་འདྲའི་བྱུང་ཡ་མ་རེད། ད་ཉེ་བའི་ཆར་སྤྲིན་འཚུབ་ཤུགས་ཆེན་པོ་བྱུང་ཡ་དེ་ག་རེ་སྟོན་གི་ཡོད་ལབ་ན། བོད་ལ་ཚ་དྲོད་ཆེན་པོ་ཆགས་ཡ་དང་ཆར་པ་མང་རུ་འགྲོ་ཡ་དང་གནམ་གཤིས་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག། ད་དེ་ནས་ཁྱེད་རང་ཚོ་མཚོན་ན་རྒྱལ་སྤྱིའི་ཐོག་ཚོགས་འདུ་མང་པོ་ཕེབས་ཀྱི་ཡོད་རེད། ཅིག་ཚན་རིག་པ་མང་པོ་ཐུག་གི་ཡོད་རེད། རྒྱ་ནག་གཞུང་གིས་ཟེར་བ་ཡིན་ན་བོད་ཀྱི་རྩྭ་ཐང་ཚང་མ་བྱེ་ཐང་འགྱུར་གྱི་ཡོད་པ་འདི་ཕྱུགས་ཟོག་མང་དྲགས་ཡོད་པ་དེ་རྨིག་པ་གིས་བརྫིས་དྲགས་ཡིན་ནས་ས་ཆ་བརྫིས་ནས་རྦད་དེ་བྱེ་ཐང་འགྱུར་གྱི་འདུག་ཟེར། དེ་འདྲ་རྦད་དེ་འབྲོག་པ་ཚོད་འཛིན་བྱེད་ཡ་དང་དེ་ནས་ཕྱུགས་ཟོག་གི་གྲངས་འབོར་འཕེལ་སྐྱེད་དེ་ཚོད་འཛིན་བྱེད་ཡ་དེ་འདྲ་མང་པོ་ཅིག་ཡོང་གི་འདུག། ད་ཁྱེད་རང་ཚོ་ཚན་རིག་པ་མང་པོ་ཅིག་ཐུག་དུས་ཁོང་ཚོ་རྒྱ་ནག་གཞུང་གི་བཤད་ཚུལ་དེ་ལྟ་ཚུལ་ག་འདྲ་ཡོང་གི་འདུག། ད་དེ་རེད། རྒྱ་ནག་གཞུང་གིས་ག་དུས་ཡིན་ན་ནི་སྤྱིར་བཏང་སོ་སོའི་མ་འགྲིག་པ་དེ་གཞན་ཞིག་ལ་ཁ་གཡོག་བསྡད་ཡ་དེ་ཁོ་རང་ཚོ་གོམས་གཤིས་འདྲ་པོ་ཆགས་བསྡད་ཀྱི་རེད། རྩྭ་ཐང་བྱེ་ཐང་འགྱུར་ཡ་དེ་ཡང་ཨ་ནི་འབྲོག་པ་གི་ཨ་ནི་སེམས་ཅན་འཚོ་ཡ་མང་དྲགས་པ་དང་ཐལ་དྲགས་པ་དེ་འདྲས་བྱས་ནས་རྐྱེན་བྱས་ནས་བྱུང་འདུག་ཟེར་ཡ་བྱས་ནས་ཨ་ནི་འབྲོག་པ་གནས་སྤོས་ཐོག་མ་འབྲོག་པ་གནས་སྤོས་བཏང་བ་དེ་འདྲས་བྱུང་ཡ་རེད། དེ་ལ་ཡང་རྒྱ་ནག་གཞུང་གི་ཚན་རིག་པ་ཁག་ཅིག་གིས་འབྲོག་པ་གི་སྐྱོན་བྱས་ནས་རེད་ལབ་ཀྱི་རེད། ཁག་ཅིག་གིས་མ་རེད་ལབ་ཀྱི་རེད། ཡིན་ན་ཡང་མང་པོ་ཞིག་གིས་མ་རེད། འབྲོག་པ་ཡོད་པའི་དབང་གིས་ཨ་ནི་བོད་རྩྭ་ཐང་སྲུང་སྐྱོབ་བྱེད་ཐུབ་པ་བྱུང་རེད། བོད་ཀྱི་འབྲོག་པ་དེ་རྒྱ་ནག་གིས་བོད་ལ་དབང་སྒྱུར་བྱས་པ་ལྟ་བུ་གི་ལོ་1950 གྲངས་བྱུང་བ་ལྟ་བུ་མ་ཡིན་པ། ལོ་ངོ་སྟོང་ཕྲག་དྲུག་བདུན་ལྷག་ཟིན་ནས་འབྲོག་པའི་གནས་སྤོས་འཚོ་བ་སྐྱེལ་ནས་བསྡད་བསྡད་ཡིན་ཙང་རྩྭ་ཐང་སྲུང་སྐྱོབ་བྱེད་ཐུབ་ཡོད་རེད་ཟེར་ཡག་དེ་འདྲའི་གི་ཡོང་གི་ཡོད་རེད། ད་ཉེ་བའི་ད་ལྟ་བོད་ས་ཆ་གཅིག་ལ་ཨ་ནི་ཡུལ་ཤུལ་གྱི་ས་ཆ་གཅིག་ལ་འབྲོག་པ་གི་རྩྭ་ཐང་ལ་ཨ་ནི་སེམས་ཅན་འཚོ་ཡ་དེ་ཏག་ཏག་ཅིག་བྱུང་བ་ཡིན་ན་ཨ་ནི་རྩྭ་ཐང་སྐྱེ་ཡ་ལ་ཕན་ཐོགས་ཀྱི་འདུག་ཟེར་ཡ་གི་རྩོམ་ཡིག་གསར་བ་ཞིག་ཐོན་བསྡད་ཡོད་རེད། དེ་ཞིག་ག་རེ་སྟོན་གྱི་ལབ་ན། བོད་ལ་རྩྭ་ཐང་དེ་ལ་འབྲོག་པ་ཞིག་དགོས་ཀྱི་ཡོད་པ་ཟེར་བ་རེད། ཡིན་ན་ཡང་ད་ང་ཚོས་ཁས་ལེན་བྱེད་དགོས་ཡ་གཅིག་ལ། འབྲོག་པ་གི་སེམས་ཅན་འཚོ་ཡ་ཐལ་དྲགས་པ་དང་མང་དྲགས་ན་ཡང་ནི་རྩྭ་ཐང་བྱེ་ཐང་འགྱུར་ཡ་ཤུགས་རྐྱེན་ཆེན་པོ་རེད། དཔེར་ན། རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་རྗེས་སུ་ལ་ཨ་ནི་མཉམ་ལས་ཟེར་བའི་སྐབས་ཤིག་མཉམ་ལས་དེ་འདྲས་ཚོགས་པའི་སྐབས་སུ་ལ། 1960 70 ད་70 དེ་རང་དུ་དེ་འདྲས་ལ། སེམས་ཅན་འཚོ་ཡ་མང་དྲགས་ནས་ཨ་ནི་རྩྭ་ཐང་མང་པོ་ཞིག་འཕྲོ་བརླག་འགྲོ་ཡ་བ་ཡང་མངོན་གསལ་དོད་པོ་རེད། གསལ་པོ་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད། དེ་ཐོག་ལ་ད་རྒྱ་ནག་གཞུང་གིས་ད་ལྟ་དེ་ནང་བཞིན་ཡང་རྩྭ་ཐང་མང་པོ་ཞིག་ད་ལྟ་ཨ་ནི་གླིང་ཁ་བཟོ་ཡ་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་ས་ཁུལ་བཟོ་ཡ་དེ་འདྲའི་མང་པོ་ཞིག་ཡོང་གི་འདུག། ད་ང་ཚོ་ཁོར་ཡུག་ཉམས་ཞིབ་པ་ཞིག་གི་ཐོག་ནས་བྱས་ན་དེ་དགའ་དགོས་པ་ཞིག་དང་རྗེས་སུ་བསྔགས་བརྗོད་བྱེད་དགོས་པ་ཞིག་ཏན་ཏན་དེ་འདྲའི་དགོས་ཡ་ཞིག་རེད། བོད་མཐོ་སྒང་གི་ཁོར་ཡུག་དེ་སྲུང་སྐྱོབ་ས་ཁུལ་མང་པོ་ཞིག་བཟོ་བ་ཡིན་ན་རང་བཞིན་ཁོར་ཡུག་ས་ཆ་མང་པོ་ཞིག་སྲུང་སྐྱོབ་བྱེད་ཐུབ་ཡ་དེ་ཏན་ཏན་རེད། དེ་ཡག་པོ་ཞིག་རེད་བསམ་གི་འདུག། ཡིན་ན་ཡང་། སྲིད་ཇུས་གང་འདྲ་ཞིག་བསྟེན་ན་དེ་གི་སྲིད་ཇུས་དེ་གིས་ས་གནས་ས་ཐོག་གི་ཡུལ་མི་ལ་ཕན་ཐོགས་ཡོད་པ། ས་གནས་ས་ཐོག་གི་གནས་བབ་ལ་གནས་བབ་དང་མཐུན་པ་ཞིག་དེ་འདྲ་ཞིག་དགོས་ཀྱི་རེད་བསམ་གི་འདུག། དེ་མ་གཏོགས་པའི་གཅིག་སྲུང་སྐྱོབ་བྱེད་ཡ་ཆེད་དུ་གཞན་ཞིག་གཏོར་བཤིག་གཏོང་ཡ་དང་གཞན་ཞིག་ལ་དཀའ་ངལ་སྤྲད་ཡ་བྱུང་ན་ཡང་དེ་ཡང་ཏག་ཏག་ཞིག་བསྡད་ཀྱི་མ་རེད་ཞུ་ཡ་ཡིན། ལགས་སོ། ང་ཚོས་གོང་ཚོ་བཅར་འདྲི་ཞུ་ས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་རེད། བསྟན་པ་རྒྱལ་མཚན་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྡོ་རྗེ་ཚེ་བརྟན་ལགས།